འོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དེ་ནས་ད་ལམ་ཉེ་ཆར་རྒྱ་ནག་གི་ས་གནས་ཝུ་ཧན་ཟེར་ས་དེའི་ཕྱོགས་ནས་རིམས་གཅིག་གིས་དེ་ནས་མི་མང་པོ་ལ་ན་ཚ་ཕོག་ཡོད་པ་དང་། དེ་ཡང་སྟོང་ཕྲག་འགའ་ཤས་ན་ཡོད་པ་དང་། དེ་ནས་བརྒྱ་ཕྲག་འགའ་ཤས་ཅིག་ད་འདས་གྲོངས་ཕྱིན་ཡོད་པ་དེ་འདྲའི་གནས་ཚུལ་ཐོས་ཀྱི་འདུག་དེ་ནས་དེའི་ན་ཚ་དེ་དེ་ནས་ས་གནས་དེ་གི་ཉེ་འཁོར་མང་པོ་ཅིག་ལ་ཁྱབ་ཡོད་པ་དང་། དཔེ་ཆ་བཞག་ན་དེ་ནས་བོད་སྟོད་སྨད་བར་གསུམ་ལ་སོགས་པ་ད་མང་པོ་ཅིག་ལ་ཁྱབ་ཡོད་པ་དེ་འདྲའི་གོ་སོང་། དེ་ནས་ད་འཛམ་བུ་གླིང་གི་ས་ཕྱོགས་མང་པོ་ཅིག་གི་ནང་ནས་ཡང་ན་ཚ་དེ་ཚོ་ག་ལ་གང་འཚམ་ཅིག་ཁྱབ་ཡོད་པ་དེ་འདྲའི་གོ་སོང་། ད་འདི་ཚོ་སྤྱིར་བཏང་གི་དེ་ནས་ད་སྨན་བཅོས་ལ་སོགས་པ་དེ་ཚོ་ཚང་མས་ཀྱི་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནས་ང་རང་ཚོ་བླ་མ་ཆོས་པ་ཅིག་ཡིན་པའི་གི་ཆ་ནས། དེ་ནི་ང་ཚོས་ཀྱི་དེ་ལ་སྨོན་ལམ་རྒྱབ་དགོས་རྒྱུ་དེ་ང་ཚོའི་ལས་འགན་རེད། ག་རེ་བྱས་ནས་ལས་འགན་ཆགས་ཀྱི་ཡོད་རེད་ཟེར་ན། ཉི་མ་རྟག་པ་ལ་དེ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལ་སོགས་པ། དེ་ནི་ཞོགས་ཀས་ནས་ང་ཚོས་དེ་འདོན་པ་འདོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་དེ་ནི་སྨོན་ལམ་བཏབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་རེས་ད་དངོས་སུ་ལ་འདི་འདྲའི་གི་ད་རྐྱེན་ཆག་སྒོ་ཅིག་ཡོང་དུས་དེ་ནི་དེ་གི་ཐོག་ལ་ང་ཚོས་གི་དམིགས་བསལ་གི་སྨོན་ལམ་རྒྱབ་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་བྱས་ནས་ད་རེས་ངས་འདི་ན་ལ་དེ་ནས་ད་སྐྱེས་ཆེན་རྣམ་པ་ཚོ་དང་དེ་ག་ནང་བཞིན་གྱི་དེ་ནས་མཁན་པོ་བླ་མ་དགེ་བའི་བཤེས་གཉེན་དེ་ནས་དགེ་འདུན་པ་རྣམ་པ་ཚོ་མང་པོ་ཅིག་གིས་དེ་ནས་སྨོན་ལམ་སྐྱོན་གྱི་ཡོད་རེད། དེ་ནས་ང་རང་གིས་ཀྱང་ད་ལྟ་སྨོན་ལམ་ཞུ་གི་ཡོད། ད་སྨོན་ལམ་ཞུ་རྒྱུ་དེ་གསལ་པོ་ཞེ་པོ་ཅིག་རེད། དཔེར་ན་ད་ལྟ་ད་མི་མང་པོ་ཅིག་ལ་ན་ཚ་ན་ཡོད་པ་དེ་ཚོ་དེ་ནས་ན་ཚ་མགྱོགས་པ་དྲག་ཐུབ་པ་དང་། དེ་ནང་བཞིན་གྱི་དེ་ནས་དེ་སྔ་འདས་གྲོངས་ཕྱིན་ཟིན་པ་དེ་ཚོ་དེ་ནས་ད་སྡུག་པོ་མ་ཡོང་པ་དང་། དེ་ནས་ད་ནད་གསར་པ་མ་ཕོག་པ་དང་། དེ་ནས་འཛམ་བུ་གླིང་གི་ཕྱོགས་མང་པོ་ཅིག་ལ་ད་ལྟ་ཁྱབ་འགྲོ་གི་ཡོད་པ་རེད། དེ་ཚོ་མ་ཁྱབ་པ། ད་དེ་གི་ཆེད་དུ་ལ་སོ་སོའི་གི་དེ་ནས་སྨོན་ལམ་རྣམ་པར་དག་པ་བཏབ་དགོས་ཀྱི་ཡོད་རེད། དེ་ནས་ནང་པ་སངས་རྒྱས་པ་ད་བླ་མ་ཅིག་ཡིན་པའི་གི་ཆ་ནས་དེ་ནས་སྨོན་ལམ་བཏབ་ས་དེ་ད་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དེ་ནས་གསོལ་བ་བཏབ་ནས་དེ་ནས་ཁོང་རྣམ་པའི་གི་ཐུགས་རྗེའི་བྱིན་རླབས་ཀྱིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བདེ་བ་དང་ལྡན་པར་ཤོག་ཟེར་ནས་སྨོན་ལམ་བཏབ་དགོས་ཀྱི་ཡོད་རེད། ད་ད་ལྟ་འདི་གི་སྐབས་ལྟ་བུ་ཅིག་ཡིན་ན། དེ་ནི་གྲོངས་མཁན་དེ་ཚོ་ལ་དེ་ནི་ནང་མི་མང་པོ་ཡོད་ཀྱི་རེད། དེ་ནང་མི་ཐམས་ཅད་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཀྱི་རེད། དེ་ཚོ་ཚང་མ་ལ་ཡང་སྨོན་ལམ་བཏབ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ད་ལྟ་ན་བསྡད་མཁན་ཚོ་ལ་ཡིན་ན་ཡང་དེ་ནི་གཉེན་ཉེ་བ་ལ་སོགས་པ་ད་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་དེ་ནི་སྨོན་ལམ་བཏབ་དགོས་ཀྱི་རེད། དེ་ནི་སྨན་པ་ཐམས་ཅད་ཀྱིས་དེ་ནི་ནད་པ་ལ་སྨན་བཅོས་བྱས། དེ་ནང་བཞིན་གྱི་སྨན་གཡོག་ཐམས་ཅད་ཀྱིས་དེ་ནི་ནད་པ་ལ་རོགས་པ་བྱས། དེ་འདྲའི་བྱེད་དུས་ད་དེ་ཚོ་ཚང་མ་ལ་ཡིན་ན་ཡང་དེ་ནི་ན་ཚ་དེ་མ་འགོས་པའི་སྨོན་ལམ་དང་། དེ་ནི་ཁོང་ཚོའི་གི་བསམ་པ་ལྟར་དུ་ལ་ནད་པ་ལ་ཕན་ཐོགས་པ་ཡོང་བའི་གི་སྨོན་ལམ་ད་དེ་ཚོ་ང་ཚོ་རྣམ་པར་དག་པ་བྱེད་དགོས་ཀྱི་རེད། དེ་ནི་ང་རང་གིས་དེ་འདྲའི་ཞུ་གི་ཡོད། དེ་ནི་ད་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ནས་བྱས་པ་ཡིན་ན། དེ་ནི་ང་རང་ཚོ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ལས་འཁྲུངས་པའི་གི་རྒྱལ་ཡུམ། དེ་ནས་འཕགས་མ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་དེ་ལ་ཡང་དེ་ནས་འཇིགས་པ་བརྒྱད་དང་16་ལ་སོགས་པ་ལས་སྐྱོབ་པའི་གི་སྒྲོལ་མ་ཡོད་རེད། འོ་དེ་ཐམས་ཅད་ལ་དེ་ནས་གསོལ་བ་བཏབ་པ་དང་གཟུངས་སྔགས་འདོན་པ་ལ་སོགས་པ་དེ་འདྲ་བྱེད་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། རྗེ་བཙུན་འཕགས་མ་སྒྲོལ་མའི་གི་གཟུངས་སྔགས་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེད། དེ་ནང་བཞིན་གྱི་རྗེ་བཙུན་འཕགས་མ་སྒྲོལ་མའི་གི་དེ་ནས་ཚེ་གཟུངས་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་པུཎྜ་ཛ་ན་པུཥྚིང་ཀུ་རུ་སྭཱ་ཧཱ་གསུངས་པ་དེ་རེད། དེ་ག་ནང་བཞིན་གྱི་དེ་ནས་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ལས་འཁྲུངས་པའི་གི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལྟ་བུ་ཞིག་གི་ཆོ་ག་དང་། དེ་ག་ནང་བཞིན་གྱི་གཟུངས་སྔགས་རིང་ཐུང་མང་པོ་ཡོད་རེད། ད་དེ་ཚོ་འདོན་སྒྲུབ་དེ་འདྲ་བྱེད་རྒྱུ་གལ་ཆེན་པོ་རེད། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་གཟུངས་སྔགས་ནི། ཏདྱ་ཐཱ། ཨོཾ་བེ་ཥྚ་བེ་ཥྚ་མ་ཧཱ་བེ་ཥྚ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ་ཞུ་བ་དེ་རེད། འོ་ད་དེ་འདྲ་བྱས་ནས་དེ་ནས་མར་བྱས་ནས་ད་སྨོན་ལམ་རྒྱབ་རྒྱུ་མང་པོ་ཡོད་རེད། སྔོན་གྱི་སྐྱེས་བུ་དམ་པ་རྣམ་པས་ཀྱི་སྨོན་ལམ་མང་པོ་གསུངས་ཡོད་རེད། དེ་ཚོ་ཚང་མ་དེ་ནི་ང་རང་ཚོ་གི་སྨོན་ལམ་བརྒྱབ་ནས་འདོན་སྒོམ་སྒྲུབ་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཚང་མས་ཀྱི་དེ་ལྟར་དུ་ལ་ཐུགས་སྨོན་གནང་རོགས་གནང་། དེ་ནི་ང་རང་གིས་ག་རེ་ཤེས་ཤེས་ཞུ་གི་ཡོད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་གྲུབ་པ་དང་། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར་ཅིང་། སེམས་ཅན་འགའ་ཡང་སྡུག་མ་གྱུར། སྡིག་པར་མ་གྱུར། ན་མ་གྱུར། འཇིགས་དང་བརྙས་པར་མི་འགྱུར་ཞིང་། འགའ་ཡང་ཡིད་མི་བདེ་མ་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་བདག་འགྲུབ་ཤོག།